ཨོ་བཀྲ་ཤིས་བདེ་ལེགས། བོད་རིག་པ་ཞིབ་འཇུག་གླིང་གི་ནང་ལ་ཡོད་པའི་མཁས་དབང་རྒན་གཞོན་ཕོ་མོ་སྐྱ་སེར་ཡོངས་རྫོགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ཡང་ངས་འདི་ན་ལས་གྲྭ་ལོག་གསུམ་གྱི་བན་དེ་དང་རབ་བྱུང་དང་དགེ་སློང་རྣམས་གཅིག་པ་ཡིན་པའི་སྐོར་གྱི་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་ལན་ཅིག་རྒྱག་ན་མ་གཏོགས་ཡང་མི་མང་པོ་ཅིག་ལམ་ལོག་པ་ནང་ལ་ཁྲིད་འགྲོ་ས་རེད། སྤྱིར་བཏང་གི་བྱས་ན་ང་ཚོ་དེང་སང་གི་ལྟ་བ། དེང་སང་གི་བསམ་བློ་གི་ལོ་སྟོང་ཕྲག་སྔོན་གྱི་དོན་དག་ལ་ནི་ཞིབ་འཇུག་བྱས། དེ་དང་གཅིག་པ་བཟོ་ཡ་དེ་ལྐུགས་པ་གི་སྐད་ཆ་རེད། ལྐུགས་པ་གི་བསམ་བློ་རེད། དེང་སང་གི་བན་དེ་ཟེར་ཡ་དང་ལོ་སྟོང་ཕྲག་སྔོན་གྱི་བན་དེ་ཟེར་ཡ་དེ་གཉིས་གཅིག་པ་མ་རེད། དེ་བསམ་བློ་ཅིག་གཏོང་རོགས་གྱིས། དེང་སང་བན་དེ་ཟེར་ན་ཧ་ལམ་གྲྭ་པ་འདྲ་པོ་ཅིག་གོ་བསྡད་ཀྱི་འདུག་པ་མ་གཏོགས། སྐབས་དེ་དུས་ལ་བན་དེ་ཟེར་ཡ་དེ་ལ་ཡོན་ཏན་ཅན་ཅིག་རྒྱ་གར་གྱི་ནས་ཚུར་བཙལ་ཡོང་ཟིག་གི། ད་དེང་སང་ཟེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དད་པ་བཟོ་མཁན། དེ་ལས་ཡོན་ཏན་ཡོད་མཁན་སྔགས་པ་འདྲ་པོ་དེ་ཚོ་ལ་བན་དེ་ཟེར་གྱི་ཡོད་ས་རེད། བོན་པོ་དང་བན་དེ་ཟེར་དབྱེ་བ་ཕྱེ་ཡ་གི་ཚིག་རེད་མ་གཏོགས་ལས་རབ་བྱུང་དང་དགེ་སློང་དེ་གཅིག་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་རྒྱ་གར་ནང་བཞིན་གྱི་ཨ་ནི་སྡོམ་པ་གསུམ་ཐོབ་ས་ཨང་གི་ད་སྡོམ་པ་སྐུ་སྒེར་ཡོང་དུས་སད་མི་མི་བདུན་རབ་ཏུ་བྱུང་ལབ་འདུག་མ་གཏོགས་སད་མི་མི་བདུན་བན་དེ་ཞེས་ལབ་མི་འདུག་བ། དེ་དོན་དག་གཅིག་རེད། དོན་དག་གཉིས་པ་དེ་ལ་ལོ་རྒྱུས་ཟེར་ཡ་དེ་དོན་དེ་ལ་ལོ་དེ་གི་རེད། དུས་ཚོད་གི་ལ་རེད། དུས་ཚོད་མེད་ན་མི་ལ་མྱི་ཚེ་གི་ལ་རེད། ལོ་རྒྱུས་ལ་དུས་ཚོད་གི་ལ་རེད། དེ་གཉིས་ལྷུག་མ་ཐུབ་ན་ཨ་ནི་སྒྲུང་ཆགས་འགྲོ་གི་རེད། བོད་ཀྱི་ང་ཚོ་སྐད་ཆ་སྐད་དུས་ས་སྐྱ་པཎ་ཆེན་དང་འབྲུག་པ་ཀུན་ལེགས་གཉིས་རྩོད་པ་རྒྱག་ས་རེད་ཟེར་བླ་མ་ནང་བཤད་འོང་གི་འདུག་བ། ས་སྐྱ་པཎ་ཆེན་དང་འབྲུག་པ་ཀུན་ལེགས་གཉིས་ཀྱི་བར་ལ་ལོ་300་ཙམ་གྱི་ཁྱད་པར་ཡོད་རེད། དེའི་སྐད་ཆ་དེ་འདྲ་བཤད་དེ་ཙམ་གྱི་ངའི་ལོ་ཚ་ལ་རེད། ལྷག་པར་ཅན་དུ་ད་བླ་མ་ཡོན་ཏན་ཅན་ཡག་པོ་དེ་ཚོ་གི་སྐད་ཆ་འདི་འདྲ་ལབ་ལོ་མ་རེད། འདི་ལབ་ལོ་གྲྭ་ལོ་འདི་ཚོ་ལྟ་རྒྱ་དེ་ཆུང་། མཐོང་རྒྱ་དེ་ཆུང་། ཕྲན་བུ་སྦལ་པ་ནང་བཞིན་གྱི་རེད་ཚར་དུས། ཨ་ནི་ཁོ་རང་ཚོ་གང་དྲན་དྲན་དུ་ཧམ་པ་ཞིག་ལབ་ཡོང་གི་འདུག་བ། གྲོང་གསེབ་ལ་སོང་ལས་རྒད་པོ་རྒན་མོ་དེ་ཚོ་མགོ་སྐོར་བསྡད་ཟིག་དེ། ངས་འདི་ལ་དུས་ཚོད་རེ་མིག་གཏོང་ཡས་འདི་ལ་ཅིག་ལྟ་ལས། དེ་ནས་ང་ཚོ་སྐ་ཅོག་ཤོང་གསུམ། སྐ་བ་ཚེ་ཅོག་རོ་ཀླུ་ཡི་རྒྱལ་མཚན་གཉིས་ལ་དགེ་སློང་བསྐོ་རྒྱུ་གི་དུས་ཚོད་ཡོད་ས་རེད་འདུག་མ་རེད། ད་རུང་ཅིག་མི་རེད་བ། མི་གཅིག་ལ་མི་ཚེ་གཅིག་རེད། སྤྱིར་བཏང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་སྒྲ་བསྒྱུར་གླིང་ཟེར་བཙུགས་དུས་མེ་རྟ་ལོ་རེད། མེ་རྟ་ཕྱི་ལོ་དུ་རྒྱག་དུས་766་ལོ་རེད་ཤག་དེའི་ལོ་ལ་སྒྲ་བསྒྱུར་གླིང་བཙུགས་ཡོང་དུས་དེའི་སྟེང་བོད་ལ་གྲྭ་པ་རྐང་གཅིག་ཡོད་ལ་མ་རེད། སྒྲ་བསྒྱུར་ལོ་ཙཱ་བ་108་གསོ་སྐྱོང་བྱས་ཟིན་ཡིན་ལབ་ཡོད་རེད། གང་ལ་གང་འཚམ་ཅིག་མཚན་ཐོ་ཡོད་རེད། དེའི་ནང་ལ་སྐ་བ་བ་ཚེ་ཅོག་རོ་ཀླུ་ཡི་རྒྱལ་མཚན་བཻ་རོ་ཙ་ན་ཁོ་ཚོ་ལྷོ་བྲག་པ་རེད། ཨ་ནི། དེ་ནས་ལོ་དྲུག་པ་ཆུ་གླང་གི་ལོ་ལ་ཅོག་རོ་ཀླུ་ཡི་རྒྱལ་མཚན་གྱིས་གསང་སྔགས་ནང་པའི་ཕྱི་པའི་གི་རྒྱུད་དང་བཻ་རོ་ཙ་ན་གིས་གསང་སྔགས་ནང་པའི་གི་རྒྱུད་རྣམས་གཞུང་འགོ་བརྩམས་པ་རེད་ཟེར་ལབ་ཡོད་རེད། ཕྱི་ལོ་སྟོང་རྒྱག་དུས་773་རེད་ཤག་ལྷོ་བྲག་བཙུགས་ནས་ལོ་དྲུག་པ་དེ་རེད། ད་དེ་དུས་ལོ་དྲུག་གི་སྤྲང་མོ་དང་ཅི་བརྗོད་ཨེ་ཐུབ་མི་ཤེས་ཏེ། རྒྱ་གར་གྱི་པཎ་ཌི་ཏ་ཡིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཉིས་མཉམ་པོ་བསྒྱུར་གི་འདུག་བ། ཁོ་ཚོ་བསྒྱུར་གི་རྒྱ་ཡི་བཀའ་བསྟན་འགྱུར་བསྒྱུར་ཡག་གི་འགོ་དེ་དུས་བཙུགས་གི་ཡོད་ས་རེད། དེ་བཙུགས་པའི་སྐབས་སུ་ལ་དེའི་སྐབས་ལ་གྲྭ་པ་རྐང་གཅིག་ཡོད་མ་རེད། བསྒྱུར་མཁན་ཚང་མ་དེ་མྱི་སྐྱ་རེད། བན་དེ་མ་རེད་ཟེར་ལ་མ་སོང་། དེ་དུས་བན་དེ་དང་བོན་པོ་ཟེར་ལ་དབྱེ་བ་ཕྱེ་ཡོང་གི་འདུག་བ་མ་གཏོགས་དགེ་སློང་རྐང་གཅིག་ཡོད་མ་རེད། རབ་བྱུང་རྐང་གཅིག་ཡོད་མ་རེད། དེ་ནས་ལོ་གཉིས་པ་དེ་ཤིང་ཡོས། ཕྱི་ལོ་དུ་རྒྱག་ན་775་ལ་རེད་ག་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ང་ཚོ་བོད་ལ་ཡང་ཨ་ནི་དགེ་སློང་བཟོ་ཐུབ་ས་རེད་མ་རེད་ཟེར་ལ། ཨ་ནི་ཉམས་སད་བྱེད་པའི་ཆེད་དུ་མི་བདུན། སད་མི་མི་བདུན་ཟེར་ཡ་དེ་རབ་ཏུ་བྱུང་བ་རེད། ད་དེའི་ནང་ལ་བཻ་རོ་ཙ་ན་ཡོད་རེད། སྐ་བ་ཚེ་དང་ཅོག་རོ་ཀླུ་ཡི་རྒྱལ་མཚན་གཉིས་མི་འདུག་བ། དེ་ནས་མར་ཡོང་དུས་ལྕགས་སྤྲེལ་དེ། སྤྱི་ལོ་དུ་རྒྱག་ན་780་རེད་ག་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོ་རང་དེ་ཨ་ནི་རྒྱལ་པོ་དགོངས་པ་ཞུས་ལས་སྲས་ཆེ་བ་མུ་ནེ་བཙན་པོ་རྒྱལ་ས་གི་ཁོ་རང་གི་དམ་ཆོས་ཉམས་ལེན་བྱས། དམ་ཆོས་ཨ་ནི་འཆད་ཉན་སྤེལ་གསུམ་བྱས། ཆོས་མང་པོ་ཚུར་བསྒྱུར་ལ་ལས་ཀ་བྱས། གཙོ་བོ་དེ་དུས་འགོ་བཙུགས་བཞག་ད་དེ་བྱས་ཡོང་དུས་དེའི་སྐབས་དེ་ས་ལ་ད་བསྒྱུར་མཁན་མང་པོ་ཡོད་རེད། དེ་བྱས་ནས་ཨ་ནི་73་ལོ་རྒྱུ་ཆ་ཅིག་དང་87་གི་ལོ་ལ་ད་བུ་སྟོན་གྱི་བཞེད་པ་ལྟར་ན་ཁྲི་སྲོང་ལྡེ་བཙན་སྐབས་ལ་དཀར་ཆག་ལྡིང་སྐར་མ་བསྒྲིགས་ཡོད་རེད། སྤྱི་ལོ་དང་རྒྱ་ནག་788་རེད་ག་དེ་བྱེད་དུས་ད་ལོ་10 11 12 13 བཅུ་གི་རྗེས་ལ་བསྒྱུར་དགོས་པ་ཚང་མ་དེ་ཚུར་རུག་རུག་བྱས་ཁོ་ཚོ་དཀར་ཆག་བསྒྲིགས་འདུག་བ། དེ་དཀར་ཆག་བསྒྲིགས་ཚར་དུས་དེ་གི་ནང་ལ་བཻ་རོ་ཙ་ན་ ད་རབ་ཏུ་བྱུང་ཚར་དུས་དེ་ནི་རྒྱུ་ག་ཚོད་སྐྱེས་ན་མ་གཏོགས་རྒྱུ་ནི་རྒྱུ་ཚ་ཚང་མ་དེ་མྱི་སྐྱ་གི་རྒྱུ་ཟེར་རེད། མཁས་པ་གི་རྒྱུ་ཟེར་རེད་མ་གཏོགས་བླ་མ་གི་མ་རེད། གྲྭ་པ་གི་མ་རེད། དགེ་སློང་གི་མ་རེད། ན་ནིང་ངས་ལབ་ཡོད། བསྟན་པ་སྔ་དར་སྐབས་ལས་བོད་ཀྱི་ཆབ་སྲིད་རིག་གནས་ཚང་མ་འཕེལ་རྒྱས་གཏོང་མཁན་དེ་མི་སྐྱ་རེད། དགེ་སློང་མ་རེད། རབ་བྱུང་མ་རེད། གྲྭ་པ་མ་རེད་ཟེར་ལབ་ཡོད། བསྟན་པ་སྔ་དར་སྐབས་ལས་བོད་དེ་གི་ད་རྒྱ་གར་ཚོས་ཆོས་ཀྱི་རིག་གཞུང་ཐམས་ཅད་ཁུངས་རིག་གནས་ཐམས་ཅད་ཁུངས་ཚུར་བསྒྱུར་མཁན་ལེན་མཁན་དེ་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་རེད། ལོ་ཙཱ་བ་གི་ནང་ལས་ཚང་མ་དེ་མྱི་སྐྱ་རེད། གྲྭ་པ་དང་འབེ་ར་རྩ་ན་མ་གཏོགས་མི་འདུག་བ། སྐབས་དེ་ཁྲི་སྲོང་ལྡེ་བཙན་སྐབས་ལ། དེ་ནས་མ་འདི་ད་དེའི་གི་དཀར་ཆག་ནང་ལས་ཡི་གེ་བསྒྱུར་མཁན་སུ་རེད་ཟེར་དུས་བིནྡྷ་པ་ཙི་གིས་བསྒྱུར་བ་རེད་ཟེར་འདུག་བ། དེ་ང་ཚོ་དཀར་ཆག་ལྡན་དཀར་མ་ནང་འདུག་ཡིན་ན་དེ་བིནྡྷ་ཟེར་ཡ་དེ་གྲྭ་པ་རེད་མི་འདུག་བ། མ་གཏོགས་གྲྭ་པ་ཡིན་ན་ད་ལྟ་གྲྭ་པ་སྐྱེ་བ་མེད་དུས་ནས་ཀ་པ་ཙི་གིས་བསྒྱུར་བསྡད་ཡོད་རེད། ཅོག་རོ་ཀླུ་ཡི་རྒྱལ་མཚན་གྱིས་བསྒྱུར་བསྡད་ཡོད་རེད། དེ་ཚོ་ཚང་མ་ལས་བིནྡྷ་ཟེར་ལ་མ་གཏོགས་དགེ་སློང་མཛད་མི་འདུག་དེ་ཚོ་དེ་སྐབས་དེ་དུས་ལ་དགེ་སློང་རེད་མ་རེད། བྱས་ཙང་བིནྡྷ་ཟེར་ཡ་དེ་དགེ་སློང་མ་རེད། རབ་བྱུང་མ་རེད། འོ་དེ་ཚོ་ཁྱོད་ཚོ་ཧ་གོ་གི་མི་འདུག་བ། དེ་ནས་མེ་བྱ་དེ་796ལོ་ལ་འབེ་ར་ཙ་ན་རྒྱ་མ་ཚ་བ་རོང་དུ་སྤྱུགས་ཡོད་པ་རེད། སྤྱུགས་ཚར་དུས་ཟླ་བ་3གི་རྗེས་ལ་ཁྲི་སྲོང་ལྡེ་བཙན་སྐུ་གཤེགས་པ་རེད་ལབ་ཡོད་པ་རེད། ད་ཁྲི་སྲོང་ལྡེ་བཙན་སྐུ་གཤེགས་ཚར་དུས་ལོ་18ཤིང་རྟ་དེ་814ལོ་ལ་སྒྲ་སྦྱོར་པ་གཉིས་པ་ནི་སྒྲིག་རྒྱུ་འགོ་བརྩམས། དེ་བྱས་འདུག་བ། དེའི་སྐབས་སུ་ལ་ཡང་ཨ་ནི་ཡི་གེ་མང་པོ་བསྒྱུར་ཡོད་རེད་དེ། ད་དེའི་འགྱུར་གཞུང་ནང་ལ་ད་ལྟ་ཟེར་ལ་ཨོ་དེ་བིནྡྷ་པ་ཙི་ལ་གི་ཀླུ་ཡི་དབང་པོ་ལ་བཞག་དེ་སུ་རེད་མ་རེད་ཟེར། སྐབས་དེ་དུས་ལ་ཡིན་གཅིག་མིན་གཉིས་ཀྱི་ད་ལྟ་འདི་ཚོ་ཡིན་ན་མིན་ན་མི་ཤེས། སྐབས་དེ་དུས་ཀྱི་པ་ཙི་ཟེར་རྒྱུ་ཡོད་ཀྱི་རེད། དཔེར་ན་ཁྲི་རལ་པ་ཅན་སྐབས་ཀྱི་པ་ཙི་དང་ཁྲི་སྲོང་ལྡེ་བཙན་སྐབས་ཀྱི་པ་ཙི་མི་གཅིག་པ་ཡིན་མིན་མི་ཤེས། གལ་སྲིད་ཡིན་ན་ལོ་དགུང་ལོ་80་90་100ལས་བརྒལ་གྱི་ཡོད་རེད། ལས་ཀ་དེ་འདྲ་ལས་མྱོང་ཡོད་ཀྱི་མ་རེད། ཁྲི་སྲོང་ལྡེ་བཙན་སྐབས་ཀྱི་པ་ཙི་དང་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ཀླུ་ཡི་རྒྱལ་མཚན་ཟེར་ཡ་དེ་ཚོ་གྲྭ་པ་བཟོ་ཡག་གི་དུས་ཚོད་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། ཡིན་ན་ཁོ་ཚོ་གི་ལས་ཀ་མང་པོ་ལས་ཡོད་རེད། རྒྱ་ཡིག་བཀའ་བསྟན་མང་པོ་ཚུར་བསྒྱུར་དགོས་པ་དེ་དེ་ཚོ་རེད། ན་ནིང་ནས་ངས་ཅིག་ལབ་དགོས་ཡོད། བསྟན་པ་སྔ་དར་སྐབས་ཀྱི་ང་ཚོ་བོད་ཀྱི་ཞལ་གྱི་སྒང་གི་ཚང་མ་དེ་མྱི་སྐྱ་རེད། གྲྭ་པ་མ་རེད། ན་ནིང་ཞིག་གི་ཡང་ལབ་བྱུང་བ། ང་ཚོ་བོད་ལ་དེང་སང་དེ་ཚོ་ཆོས་དང་རིག་གནས་བསྟན་རྒྱུ་ཡོད་དེ་གྲྭ་པ་གི་ཞལ་གྱི་རེད་ཟེར་མ་རེད་ད། གྲྭ་པ་གི་ཞལ་གྱི་ཅི་རེད་ཟེར། བསྟན་པ་ཕྱི་དར་གྱི་སྐབས་ལ་ས་སྐྱ་གི་སྲིད་གཞུང་ཆགས། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་བོད་ཆོལ་ཁ་གསུམ་དུ་དབང་བསྒྱུར་བྱས་ནས་ཨ་ནི་ང་ཚོ་མེས་རྒྱལ་གཅིག་གྱུར་བྱེད་ཡ། མི་རིགས་མཐུན་སྒྲིལ་བཟོ་ཡ། དེ་ཚོ་གི་ཞལ་གྱི་དེ་ད་གྲྭ་པ་གི་ཞལ་གྱི་རེད། རྒྱ་གར་ནས་བཀའ་བསྟན་གྱི་ཚུར་བསྒྱུར་མཁན་དེ་མྱི་སྐྱ། ལོ་ཙཱ་བ། མཁས་པ་དེ་ཚོ་གི་ཞལ་གྱི་རེད་མ་གཏོགས་དེའི་ནང་ལ་བླ་མ་གྲྭ་པ་ཧ་ལམ་ཡོད་མ་རེད། ང་བླ་མ་གྲྭ་པ་གི་ཞལ་གྱི་དེ་བོད་ཀྱི་ཆོས་དང་རིག་གནས་ཐམས་ཅད་དེ་རྒྱ་ཡིག་ལ་བསྒྱུར་རྒྱུ། དབྱིན་ཇིའི་བསྒྱུར་ལ་བསྒྱུར་རྒྱུ་དེ་ཞལ་གྱི་མ་གཏོགས་ངས་མཐོང་གི་མི་འདུག་ངས་ཨ་ན་དེ་གི་ལོ་ཚིགས་ཀྱི་རེའུ་མིག་ཅིག་བཟོས་ཡོད། འདི་བཟོ་དགོས་པའི་རྒྱུ་མཚན་དེ་རེད། ལོ་ཚིགས་འདི་ལ་ག་ལེ་ཅིག་བལྟས་དུས་ཨ་ནི། དུས་ཚོད་དགོས་ཀྱི་རེད། མྱི་ལ་མྱི་ཟེར་ཚེ་དུས་ཚོད་དགོས་ཀྱི་རེད། ཨ་ནི་ད་ཅོག་རོ་ཀླུ་ཡི་རྒྱལ་མཚན་དང་ཀ་པ་ཙི་གཉིས་ལ་གྲྭ་པ་བཟོ་རྒྱུ། སྡོམ་པ་བསྐོ་རྒྱུ། དགེ་སློང་བཟོ་རྒྱུ་གི་དུས་ཚོད་ཅིག་ག་པར་འདུག་ཁོང་གཉིས་མ་འདའ་ན་འཁྲུངས་ལོ་དང་དུས་ཚོད་མི་འདུག་ད་ཁྲི་སྲོང་ལྡེ་བཙན་དུ་ལོ་ཉུང་ཚ་པོ་ཅིག་ཡིན་དགོས་ཀྱི་རེད་པ། ད་མ་གཏོགས་ལ་ག་རེ་ཟེར་ན་སློབ་གྲྭ་བཙུགས་འདུག་ད་ལོ་གཉིས་གསུམ་ཅིག་ནི་སྒྲ་སྒྱུར་ལོན་ལོན་མ་རེད། མ་འདའ་ན་18 19 20 ཡིན་གྱི་རེད་པ། འོ་དེ་ལ་འདི་ཡག་པོ་ཅིག་བརྗེ་རོགས་གྱིས། བན་དེ་དང་ངས་ད་ལྟ་དགེ་སློང་གཉིས་གཅིག་པ་མ་རེད། ངས་ད་ལྟ་འདི་ཚོ་ལས་དེ་ལོ་20 30སྔོན་ལ་བཟོས་བསྡད་པ་རེད། བསམ་བློ་གཏོང་ཡོད་རེད། ཁྱེད་ཚོ་གིས་ད་ལྟ་སྔ་བའི་རིགས་ལས་མ་གཏོགས་ངས་ཀ་པ་ཙི་ཅོག་རོ་ཀླུ་ཡི་རྒྱལ་མཚན་གཉིས་མྱི་སྐྱ་བྲི་དགོས་པའི་རྒྱུ་མཚན་དེ་བསམ་བློ་མང་པོ་ཅིག་གཏོང་། ཡིག་ཆ་མང་པོ་ཅིག་བལྟས་ནས་འོ་ད་གྲྭ་པ་བྱས་མེད་རྒྱུ། རབ་ཏུ་བྱུང་མེད་རྒྱུ། རབ་ཏུ་བྱུང་བའི་གི་དུས་ཚོད་མེད་རྒྱུ། ཆ་རྐྱེན་མེད་རྒྱུ། དེ་ཚོ་ལ་བརྟེན་ནས་ཨ་ནི་ང་ནི་མྱི་སྐྱ་བྲིས་ཡོད་རེད། འདི་ཚོ་ལོ་20 30སྔོན་ལ་ངས་བཟོ་ཚར་བ་རེད། དཔེ་ཆ་བརྒྱ་ཕྲག་མང་པོ་ལ་བལྟས་ཚར་ལེ་རེད་མ་གཏོགས་ཁ་རྩང་དེ་རིང་སྔ་བའི་བསམ་བློ་འཁོར་ལས་བཟོས་དགོས་པ་ཅིག་མ་རེད། ད་ཁྱེད་རྣམ་པ་གིས་ད་ལྟ་སྔ་བའི་མཐོང་ཡོད་དུ་ཧང་འདྲ་བའི་སོང་། ཁྱོད་རང་ཚོ་སྔོན་མ་ཅིག་དྲན་བསྡད་པ་དེ་མ་རེད་དྲན་ཡོང་དུས། ཨོ་ད་ལྟ་དཔེ་བསགས་ཚར་ཟེར་དྲན་ལ། དེ་ནི་ད་བླ་མ་གྲྭ་པའི་སྐད་ཆ་རེད། བླ་མ་གྲྭ་པ་ཡག་པོ་གི་མ་རེད། བླ་ལོག་གྲྭ་ལོག་ནང་ལ་ཧམ་པ་ཅིག་ཡོད་རེད་པ། ཨ་ནི་དངོས་གནས་བཤད་ན་ཁྱེད་རྣམ་པ་དེ་དགོངས་གཏེར། ཁྱེད་ཚོ་གི་དགོངས་གཏེར་མང་པོ་ཕ་གིར་དཔེར་ན་ཡང་ཁྱེད་ཚོ་གི་རིགས་དེ་ཚོ་ ལྡོང་ཡོན་ཏན་འདྲ་བོ་གི་ཨ་ནི་རྗེས་ཀྱི་སངས་རྒྱས་ཀྱི་གསུང་དུ་ཡང་ཉེ་བར་འཁོར་དུ་སུ་གི་ག་གི་ཅི་ཅིག་འཁོར་ལ་གསུངས་པ་རེད་ཟེར་ལ་དགོངས་ཏེ་ཕར་ཡོང་གི་འདུག་བ། རྒྱ་དཀར་ནག་གཉིས་ཀྱི་རྒྱ་བོད་གཉིས་ཀྱི་ལོ་རྒྱུས་ནང་ལ་མེད་བསྡད་པ་དེ་འདྲ་གསུངས་ལ། ད་ཁྱེད་རྣམ་པ་གི་སྐད་ཆ་དེ་དེ་རེད། མ་གི་ཡང་ངེད་ཚོ་འབྲོག་པ་གི་ཕྱོགས་དེ་ཚོ་བླ་ལོག་གྲྭ་ལོག་དེ་ཚོ་དང་ཏན་ཏན་མང་འདུག་བ། ཨ་ནི་ས་འོག་ནས་གཏེར་ལེན་མཁན་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ་སེམས་དེ་དང་སྒོང་གཏེར་ལེན་མཁན་དེ་ནི་ལྡོང་ཡོན་ཏན་འདྲ་བོ། ཚེ་དབང་བཀྲ་ཤིས་འདྲ་བོ། ངག་གི་དབང་ཕྱུག་འདྲ་བོ། ཚེ་རིང་དབང་རྒྱལ་འདྲ་བོ། བླ་ལོག་གྲྭ་ལོག་གི་ཏན་ཏན་དུ་མང་ལ་རེད། དེ་ཚོ་དེ་ཚོ་གི་ཨ་ནི་སྒོང་གཏེར་རེད་མ་གཏོགས་ལ་འདི་ལ་ཁུངས་དང་ལུང་ཡོད་ལ་མ་རེད། ཧ་གོ་སོང་། ངས་འདི་འདྲ་ཅིག་ལོ་ཚིགས་ཀྱི་རེ་མིག་ཅིག་ལ་གསལ་པོ་མ་བཤད་ན་མི་ཡོན་ཏན་ཡོད་མཁན་དེ་ཚོ་མགོ་འཁོར་ལ་རེད། ཨ་ཡིག་ཅིག་མིན་འགྲོ། ཀ་པ་ཙི་སྐྱོ་རུ་ཀླུ་ཡི་རྒྱལ་མཚན་དེ་ཚོ་བཀའ་འགྱུར་དང་བསྟན་འགྱུར་གྱི་འགྱུར་གཞུང་ནང་ལ་བན་དེ་པ་ཙི་དང་བན་དེ་ཀླུ་ཡི་རྒྱལ་མཚན་ལ་ཀ་པ་དེ་ཚོ། ངས་ད་ལྟ་ལབ་པ་ཁྲི་སྲོང་ལྡེ་བཙན་སྐབས་ལ་བཞུགས་པ་ཟིག་གི་ནང་ལ། པ་ཙི་བན་དེ་པ་ཙི་དང་བན་དེ་ནི་ཀླུ་ཡི་རྒྱལ་མཚན་ཟེར་བ་འདུག་ན། དེ་ཚོ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་བརྒྱུད་པ་རེད། ཁོ་ཚོ་བན་དེ་རེད། གྲྭ་པ་མ་རེད། དགེ་སློང་མ་རེད། བན་དེ་ཟེར་ཡ་དེ་སྐབས་དེ་ཡོན་ཏན་ཅན་གྱི་མི་རེད་ཤག་ཨ་ནི་ཁྲི་རལ་པ་ཅན་གྱི་སྐབས་ལ་བརྒྱུད་དགོས་པ་དེ་ཚོ་མི་གཅིག་ཡིན་པའི་ངེས་པ་ཡོད་མ་རེད། གལ་སྲིད་ཁོང་ཚོ་བཞུགས་ཡོད་ན་དེ་ནི་ལོ་100་ལྷག་འདྲ་སླེབས་ཡོང་ས་རེད་པ། ཡི་གེ་རྒྱུད་ལ་ཅི་ལས་འོ་ཐུབ་ཀྱི་མ་རེད། ཁྱེད་ཚོ་བཀའ་འགྱུར་ནང་ལ་བཤད་རྒྱུ་བྱུང་ཅིག་མི་གཅིག་གི་མིང་མཐོང་རྒྱུ་འདུག་བསྟན་འགྱུར་ནང་ལ་མི་གཅིག་གི་མིང་མཐོང་རྒྱུ་འདུག་དེ་ཟེར་དེ་འདྲ་པོ་དེ་དཔེ་ཆ་ནང་ལ་ཉུལ་བསྡད་དེ་ག་ས་ག་ལ་ལ་མཐོང་བསྡད་ཀྱི་ཡོད་རེད། དེ་ཁྲོན་པའི་སྦལ་པ་གི་བསམ་བློ་གཏོང་སྟངས་རེད། དེ་རིང་ད་ང་ཚོ་རྡོག་རྡོག་བཤད་ན་ཡང་ང་འདི་གྲྭ་ལོག་གསུམ་གྱི་ང་ལ་གོ་སྐབས་ཡག་པོ་ཅིག་སྟེར་བྱུང་། ག་རེ་ཟེར་ན་བོད་མི་མང་ལ་ཡང་གསལ་བཤད་བཟོ་ཡ་ཅིག་ང་ཚོ་ལོ་རྒྱུས་སྟེང་གི་བསྟན་པ་སྔ་དར་གྱི་སྐབས་སུ་ལ་རྒྱ་གར་ནས་ཆོས་དང་རིག་གཞུང་བཀའ་བསྟན་དེ་ཚོ་ཚུར་བསྒྱུར་མཁན་ནང་ལ་བརྒྱ་ཆ་100་ཞུ་ན་90་དེ་མྱི་སྐྱ་རེད། གྲྭ་པ་མེད། བླ་མ་མེད། རབ་བྱུང་མེད། དགེ་སློང་མེད། ཚང་མ་དེ་ནི་ལོ་ཙཱ་བ་དང་པཎྜི་ཏ་རེད། དེ་ཚོ་ཚང་མ་མྱི་སྐྱ་གི་ལས་ཀ་རེད། ད་བླ་མ་གི་ལས་ཀ་ངས་ད་ལྟ་ལབ་ཡོད་པ། ཨ་ནི་ས་ཆ་པ་ནས་མ་སོང་ལ། ཨ་ནི་ང་ཚོ་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གཅིག་གྱུར་དེའི་སྟེང་ལ་ང་ཚོ་ཕར་བསྒྱུར་རྒྱུ་གི་ལས་ཀ་དེ་རེད་མ་གཏོགས་ཚུར་བསྒྱུར་རྒྱུ་གི་ལས་ཀ་དེ་དེ་འདྲ་མང་པོ་ཡོད་ལ་མ་རེད། འོ་དེ་ངས་ད་ལྟ་གསལ་བཤད་ཅིག་མ་བྱས་ན། ལྷག་པར་དུ་སློབ་གྲྭ་བ་དེ་ཚོ་ག་འདྲ་ཡིན་ན་རེད། ཨ་ནི་ཅི། ད་ལྟ་ཅིག་སྐད་ཆ་དྲི་མཁན་ཅིག་ཡོད་ཚད་ཞུ་དེ། ཅོག་རོ་ཀླུ་ཡི་རྒྱལ་མཚན་དང་ཨ་ནི་ཀ་པ་ཙི་དང་དེ་ཚོ་དགེ་སློང་མེད་ན་མེད་པའི་རྒྱུ་མཚན་ག་འདྲ་ཡོད་པ་རེད་ཟེར། ཁོ་ཚོ་ཧ་གོ་གི་མ་རེད་པ། རྒྱུ་མཚན་ཅི་ཡོད། སྐབས་དེའི་སྐབས་སུ་ལ་བོད་ལ་གྲྭ་པ་ཟེར་གྱི་ཡོད་པ་མ་རེད། དགེ་སློང་ཟེར་ཡོད་པ་མ་རེད། དགེ་སློང་ཞུ་དགོས་ན་ཞུ་ས་ཡོད་ལ་མ་རེད། དེ་ནས་དངོས་གནས་ཅིག་ཏུ་ད་སད་མི་མི་བདུན་རབ་ཏུ་བྱུང་ནས། ཨ་ནི་ཁོ་ཚོ་དེ་ཅིག་ཉམས་སད་འདྲ་པོ་ཅིག་ལེན། ཉམས་སད་འདྲ་པོ་དེ་མཐར་ཕྱིན་ནས་ད་ཡག་པོ་ཅིག་ཆགས་ན་ཨ་ནི་ཁོ་ཚོ་གི་ད་ཕར་གནང་ཆོག་གི་ཡོད་རེད་མ་གཏོགས། ཨ་ནི་ཁོ་ཚོ་ལ་མ་མཐའ་ན་ལོ་10་གི་རྗེས་མ་གཏོགས་ལ་གནང་ཆོག་གི་མ་རེད་པ། ད་ཁྱོད་རང་ཚོ་སྡོམ་པ་ཡོད་ལ་མ་སྡོམ་པ་སྲུང་མྱོང་ལ་མ་རེད། ག་འདྲ་ཤོད་གི་ཧ་གོ་ལ་མ་རེད་མ་གཏོགས། འདུལ་བ་ནང་ལྟར་བཤད་ན། ཐེངས་དང་པོ་གི་ནང་ལ་སད་མི་མི་བདུན་ནང་ལ་ཀ་པ་ཙི་དང་ཅོག་རོ་ཀླུ་ཡི་རྒྱལ་མཚན་གཉིས་མེད་དུས། ད་ཐེངས་གཉིས་པ་ཅིག་ཞུ་དགོས་ན། སད་མི་མི་བདུན་རབ་ཏུ་བྱུང་ལ་ཁོ་ཚོ་མཐར་ཕྱིན་ཡག་པོ་ཅིག་ཆགས་ན་གནང་དགོས་ཀྱི་ཡོད་པ་རེད། མ་མཐའ་ན་འོ་ཨ་ནི་དཀར་ཆག་བསྒྲིགས་དུས་87་88་ལོ་རེད། དེ་དུས་དང་ལ་བན་དེ་པ་ཙི་དང་བན་དེ་ཀླུ་ཡི་དབང་པོ་ག་རེ་ཡིན་ན་དགེ་སློང་ཞུ་རྒྱུ་གི་དུས་ཚོད་ཡོད་ལ་མ་རེད། ཆ་རྐྱེན་ཡོད་ལ་མ་རེད། འོ་དེ་ཡག་པོ་ཅིག་ཤེས་ལེ་ཅིག་དེང་སང་ལོ་རྒྱུས་གཏོང་དུ་ད་ར་བཞིན་ཡིན་མིན་ཧ་གོ་འོང་ལེ་རེད། དེ་ནི་མ་གཞི་ནས་ཁྱེད་རྣམ་པ་འདྲ་ལེ། དེ་ད་སྡོམ་པ་མེད་པའི་གི་དགེ་སློང་། སྡོམ་པ་མེད་པའི་གི་རབ་བྱུང་འདྲ་ལེ་དེ་འདྲ་ཡིན་ན་ནི་མི་ཤེས། མ་གཏོགས་གནའ་སྔ་མོ་གི་བན་དེ་དང་བོན་པོ་ཟེར་ཡ་དེ་ཆོས་ལུགས་ཤོག་ཁག་གཉིས་ཀྱི་དད་པ་བྱེད་མཁན་འདྲ་པོ་དང་རིག་གནས་པ་དེ་ཚོ་མཚན་གྱི་སྔགས་པ་འདྲ་པོ་ད་ དེང་སང་སོང་ན་ང་ཚོས་ཨ་མྱེས་ཟེར་གི་འདུག་བ། དེ་འདྲ་པོ་མཚན་གཞི་རེད་མ་གཏོགས་དགེ་སློང་དང་རབ་བྱུང་མཚན་གཞི་རེད་མི་འདུག་དཔེར་ན་ཡིག་ཆ་མང་པོ་ནང་ཡོད་རེད། ང་ཚོ་ད་ལྟ་མཁས་པའི་དགའ་སྟོན་གྱི་ནང་ལ་བལྟས་དུས་ཨ་ནི་མངའ་བདག་ཁྲི་རལ་སྐབས་ཀྱི་ནང་བློན་གྱི་ནང་ལ་ཆོས་ལ་དད་པ་ཅན་གྱི་ཆོས་བློན་གྱི་ནང་ལ་བློན་པོ་ཆེ་ཤོས་དེ་རེད། བྲན་ཀ་དཔལ་གྱི་ཡོན་ཏན། བྲན་ཀ་དཔལ་གྱི་ཡོན་ཏན་ལ་ཡང་བན་དེ་དཔལ་གྱི་ཡོན་ཏན་ཟེར་ལ་བྲིས་འདུག་བ། སྐབས་སྐབས་སུ་ཆོས་ཀྱི་ལས་ཀ་བྱེད་འོང་དུས། དེ་མ་ཚད་པར་ཁྲི་སྲོང་ལྡེ་བཙན་སྐབས་ལ་བོན་པོ་དང་ཨ་ནི་ད་ནང་པ་ཟེར། དེང་སང་སྐད་ཆ་སྐད་ན་ནང་པ་ཟེར་དེ་བོན་གྱི་ཁ་འཛིན་དང་བན་དེའི་ཁ་འཛིན་ཟེར་ལ་དེ་འདྲ་ལབ་འདུག་བ། དེ་བན་བོན་ཟེར་ཡ་དེ་ཁོ་རང་ཆོས་ལུགས་ཤོག་ཁག་གཉིས་ཀྱི་དོན་དག་རེད་མི་འདུག་མ་གཏོགས་རབ་བྱུང་ཡིན་པའི་གི་དོན་དག་རེད་མི་འདུག་དེ་ག་ནང་བཞིན་གྱི་དཔེར་ན་དེ་ལྟར་སྔོན་པོ་ནང་རྫོགས་པ་ཆེན་པོའི་ཆོས་བརྒྱུད་ནང་དེ་སྐད་ཅིག་ཡོད་རེད། ཅི་ཟེར་ཅི་བལྟས་དུས་ཨ་ནི་བཻ་རོ་ཙ་ན་ལ་འཇམ་པའི་དབྱངས་ཀྱིས་བན་དེ་ཆུང་མ་ཅན་གྱི་ག་གི་སྤྲུལ་པ་ཡིན་ན་ཅན་ཅིག་གིས་བཻ་རོ་ཙ་ན་ལ་གནང་བ་རེད་ལ། ག་བཻ་རོ་ཙ་ན་གི་སྔོན་ལ་བན་དེ་ཡོད་པ་དེ་འདྲ་དེ་ལྟར་སྔོན་པོ་ནང་དེ་ལ་ཡོད་རེད། ཅི་ཟེར་ཅི་བལྟས་དུས་ཤོ་ལོ་ཀ་ཟེར་ངས་ད་ལྟ་དྲན་མ་རག་དེ་མ་ཟད་པ་དེ་ང་ཚོ་ད་དཔེར་ན་རྗེས་མ་གི་བསྟན་པ་ཕྱི་དར་སྐབས་ཀྱི་མར་པ་ལོ་ཙཱ་བ། འབྲོག་མི་ལོ་ཙཱ་བ། མཁན་དཀོན་མཆོག་རྒྱལ་པོ་དེ་ཚོ་རྒྱ་གར་ལ་ཕེབས་དུས་བོད་ཀྱི་བན་དེ་ཟེར་གི་འདུག་བ། ཡིན་ན་ཁོ་ཚོ་བན་དེ་རེད། གྲྭ་པ་མ་རེད། དགེ་སློང་མ་རེད། དེ་ཚོ་ཤེས་ཤེས་པ་རེད་བ། དེ་མ་ཟད་པ་ང་ཚོ་ཨ་ནི་གསང་སྔགས་རྙིང་མ་པ་གི་གནུབས་སངས་རྒྱས་ཡེ་ཤེས་ཟེར་གྱི་དེ་གནུབས་བན་སངས་རྒྱས་ཡེ་ཤེས་ཟེར་ལ་ག་གི་ས་ག་ལ་བྲིས་འདུག་བ། གནུབས་བན་སངས་རྒྱས་ཡེ་ཤེས་ཟེར་དུས་གནུབས་བན་སངས་རྒྱས་ཡེ་ཤེས་ལ་སྤུ་གུ་བརྒྱད་ཡིན་ན་དགུ་ཡིན་ན་ཅིག་ཡོད་རེད། ཨ་ནི་འབངས་གྱེན་ལོག་ཞིག་དང་སྤུ་གུ་གསུམ་བསད་ཁོ་ཟེར་རེད་ཟེར་ལ་བྲིས་འདུག་བ། དེ་ནི་བན་དེ་ཡིན་ན་སྤུ་གུ་ཡོད་མ་རེད་པ། ཡིན་ན་ད་དེང་སང་གི་བཀའ་བརྒྱུད་རྙིང་མ་གི་དེ་དགེ་སློང་དང་བླ་མ་དང་དེ་འདྲ་པོ་མི་འདུག་མ་གཏོགས་ལས་བན་དེ་ཟེར་ཡ་དེ་རབ་བྱུང་མཚན་གཞི་མ་རེད། དེ་དགེ་སློང་མཚན་གཞི་མ་རེད། ཆོས་ལུགས་པ་ཟེར་གི་ཡོད་ས་རེད། ཆོས་ལ་དད་པ་ཡིན་གི། དེང་སང་ང་ཨོ་ཁོ་ནང་པ་རེད། ཁོ་བོན་པོ་རེད་ཅེས་ཟེར་བསྡད་གི་འདུག་བ། འོ་དེ་འདྲ་པོ་དེ་ཡིན་ས་རེད། དེ་ནི་ངས་འདི་ལ་རེ་མིག་ཅིག་བསྐུར་བ་ཡོད། འདི་ལ་ཡག་པོ་ཅིག་བལྟས། ལོ་རྒྱུས་ཟེར་ཡ་དེ་ལ་དུས་ཚོད་དགོས་ཀྱི་རེད། མི་ཟེར་རྒྱུ་དེ་ལ་མི་ཚེ་དགོས་ཀྱི་རེད། ཨ་ནི་ག་འདྲ་ཐུག་ས་རེད། ཡག་པོ་ཅིག་གཟིགས་རོགས་གྱིས། ཨ་ནི་ཉག་གི་ཉོག་གི་བཤད་མ་འདུག་ད་སྤྱིར་བཏང་ཁོ་རང་ཚང་དེ་ག་རེ་ཟེར་གི་རེད། དེ་བླ་ལོག་གྲྭ་ལོག་འདི་ཚོ་ལས་ཀ་ནི་གཞན་དག་ཅི་མེད། ཨ་ནི་གཏམ་འཆལ་འདྲ་དཔེ་གཏམ་འཆལ་འདྲ་བཤད་འགྲོ་བསྡད་གི་དུས་ས་བཤད་ནི་བྱེད་དགོས་ཡོད། དེ་ནི་ད་རུང་མུ་མཐུད་ལ་ཅིག་བཤད་གི་ད་ནི་བཤད་དགོས་ལན་རྒྱག་གི་མེད།